ཡིན་པ་ཟེར་ནས་དེ་ཡིན་ད། ཁ་སང་འདི་ད་ལྟ་དཔེ་གཞི་དང་དཔེ་བྱ་དང་དཔེ་གཞི་གཉིས་ཟེར་བའི་དེ་ཡི་ཁུངས་དེ་ཡིན། མ་དེ་ཁ་སང་བ་དེ་ལྟད་མོ་དེ་དེ་ད་ང་ཚོ་པར་སྐྲུན་ཟེར་དེ་ལ་ད་དཔེ་ཆ་གཅིག་དང་དཔེ་གཞི་གཅིག་གཉིས་ཀྱི་སྒང་ནས་ཨ་ནི་བརྡ་སྤྲོད་དགོས། རིག་གཞུང་འདི་གི་ད་ལྟ་དཔེ་སྤེལ་རེད། དཔེ་སྟངས་དེ་ལ་ཨ་ནི་དཔེ་ཆ་གཅིག་དང་དཔེ་བྱ་དང་དཔེ་གཞི་གཉིས་ཀྱི་སྒང་ནས་དཔེ་སྤེལ་རེད། འོ་དེ་དེ་གཉིས་ནི་ད་ལྟ་དཔེ་ཆ་དེ། སངས་རྒྱས་ཟེར་ན་ད་ཨོ་ཏོན་འདྲ་བོ་སུ་ཉིན་འདྲ་བོ་དེ་ལོ་ལ་ཞིག་ཟེར་དགོས་ད། དེ་ནི་དེ་དཔེ་གང་ཡང་བ་ཞིག་དཔེ་གང་ཡང་བ་ཞིག་ང་ཚོ་དཔེ་དེ་ད་ཚོད་ཟེར་ན་ད་དཔེ་གང་ཡང་ཕན་ན་ས་གཅིག་པ་ཡིན་གྱི་རེད་ནི། ད་དཔེ་དེ་ད་དཔེ་ཆ་ཟེར་དེ་གང་འདྲ་ཞིག་རེད་ཟེར་ན་ནི་གོ་དོན་འདྲ་བོ་དེ་ལ་དཔེ་གང་ཡང་བ་འདི་དེ་ནང་ལ་ད་དཔེ་ཆ་དཔེ་ཆ། དེ་ནི་ད་ང་ཚོ་དེ་བརྡ་སྤྲོད་བྱེད་དུས་ད་བརྡ་སྤྲོད་དེ་བརྡ་སྤྲོད་སྤྲོད་ཐུབ་པ་བརྡ་སྤྲོད་དེ་བརྡ་སྤྲོད་སྤྲད་ཀྱི་ཡོད་པ་ཞིག་ར་ཁོ་སྤྲད་བྱ་གང་ཡིན་པ་དེ་ནི་ད་དོན་གང་ཡང་བ་ཞིག་ཡིན་དགོས་རེད། ད་དོན་གང་ཡང་བ་ཞིག་དེ་ད་བོད་ཡིག་གི་ནང་གི་བརྡ་སྤྲོད་ཀྱི་ཅང་དེ་རུ་འགྱུར་བའི་བརྡ་སྤྲོད་ཀྱི་ཕ་བསྟན་དེ་རུ་འགྱུར་བའི་ནི་བརྗོད་བྱ་གང་དང་གང་ཡིན་ན་ནི་ད་ཁོ་དོན་གང་ཡང་བ་ཞིག་ཡིན་དགོས་ཡོད་རེད། ཁོ་ནི། དཔེ་ཆ་ཡིན་ན་དོན་གང་རང་ཞིག་ཡིན་སོང་ཨ་ནི། འོ་དེ་ཡིན་དུས་ང་ཚོ་གཞུང་ལུགས་ནང་ཆོས་ལ་སོགས་པ་དང་རྒྱལ་ཁབ་དེ་དང་དེ་གི་ཆབ་སྲིད་རིག་གནས་དཔལ་འབྱོར་ག་རེ་ཡིན་ན་ནི་བརྡ་སྤྲོད་སོ་སོའི་མི་རིགས་ཀྱི་སྐད་དེ་གི་ཕར་བརྡ་སྤྲད་ནས་ཀྱི་ནང་ནས་ནི་ཡར་རྒྱས་གོང་འཕེལ་འགྲོ་གི་ཡོད་ར། འོ་དེ་ཡིན་དུས་ནི་དེ་ཚོ་ཐམས་ཅད་ཨ་ནི་དོན་གང་རང་བ་ཞིག་ཆགས་ཡོད་རེད། དེ་ཡིན་དུས་ནི། ད་ལྟ་བརྡ་སྤྲོད་སྐབས་ཀྱི་བརྡ་སྤྲོད་སྟངས་དེ་ལ་སོགས་དཔེ་ཆ་ཞིག་དང་དཔེ་གཞི་ཞིག་གཉིས་ཀྱི་སྒང་ནས་སྤྲོད་ཀྱི་ཡོད་རེད། དེ་དཔེ་ཆ་དེ་གང་རེད་ཟེར་ན་དོན་གང་ཡང་བ་ཞིག་འོ་དེ་རེད། ནི་ད་བརྡ་སྤྲོད་གཞི། འོ་དེ་ད་དཔེ་ཆ་དེ་ད་བརྡ་སྤྲོད་རིག་གནས་ཡིན་གྱི་བརྡ་སྤྲོད་རིག་གནས་དེ་ནི་ཁོ་ཚིག་ཡག་པོ་ཞིག་ཁྱི་ཚང་ཞིག་ནི་ཡིན་ད་དེ་གཏོང་ཐུབ་པ་ཡིན་ན་དེའི་དེ་དང་མཐུན་པའི་དེ་དང་མཚུངས་པ་བྱས་ནས་དེ་ཙམ་གྱིས་ཨ་ནི་ང་ཚོ་གི་ཆབ་སྲིད་དང་རིག་གནས་དཔལ་འབྱོར་ག་རེ་ཡིན་ན་མི་རིགས་དེ་ཡར་རྒྱས་འགྲོ་ཡ་ལ་བོད་རིགས་ཡོངས་ལ་སྐད་དེ་ལ་ཚིག་དེ་ལ་འོ་དེ་དེ་ནང་དོན་གང་ཡང་བ་ཞིག་ཡོད་ཟེར་ཏེ་ཁོས་བརྡ་སྤྲོད་བྱ་དེ་ཡང་དེ་ཞིག་མ་ཤེས་ན་ད་ལྟ་ང་ཚོ་བརྡ་སྤྲོད་བྱ་དང་སྤྲོད་བྱ་གཉིས་ཙམ་གྱི་སྐབས་ལ་གཙོ་བོ་ཡིན་ཙང་ཨ་ནི་དེ་ངོ་སྤྲོད་ཞིག་བྱེད་དགོས་ར་ཡིན། འོ་དེ་དེ་ནས་བརྡ་སྤྲོད་གཞི། ད་དཔེ་ཆ་དེ་ཚོ་འདི་བྱས། དེ་འདི་གི་རིག་གནས་དེ་ནི། ངས་ཡིན་ན་ཟེར་དགོས་ར་ད་ཉམ་ཆུང་ལ་སོང་བ་ཡིན་ན། ནི་གང་གི་ཆ་ཚང་ད་ཡར་རྒྱས་ཡོང་གི་ཡོད་ན་ཆ་དཔེ་རིག་གསུམ་གང་ཡིན། ཡར་རྒྱས་མ་སོང་ཚ་ལ་ད་ཁོ་ག་ཟེར་དགོས་ན་ད་གོང་འཕེལ་འདྲ་བོ་དེ་འདྲ་མ་སོང་ནི་ད་འཕེལ་རྒྱས་མ་བྱུང་བ་འཕེལ་རྒྱས། ཨ་ནི་འཕེལ་རྒྱས་མ་བྱུང་ན་ད་ག་ཨ་ནི་རྗེས་ལུས་ཐེབས་པའི་ཡོད་ཡོད་དེ་འདྲ་ཞིག་རེད། ཏན་ཏན་ནི་བརྡ་སྤྲོད་རིག་གནས་དེ་དཔེ་ཆེན་པོ་ཡིན་པ་དེ་ཨ་ནི་འོ་དེ་ད། དཔེ་ཆ་ཟེར་ཡ་དེ་ཡིན་ནི་རྟོགས་ཐུབ་ཀྱི་ཡོད་ར། དེ་ནས་ད་བརྡ་སྤྲོད་གཞི་དེ་ལ་གཉིས་འདུག་བརྡ་སྤྲོད་གཞི་དེ་ལ་སྐད་དང་ཡི་གེ་གཉིས་རེད། ད་བརྡ་སྤྲོད་གཞི་བརྡ་སྤྲོད་པའི་ནང་ནས་བརྡ་སྤྲོད་གཞི་དེ་ལ་གཉིས་འདུག་བ། སྐད་དང་ཡི་གེ་གཉིས་རེད། དེ་སྐད་ཟེར་ཡ་དེ་ད་ང་ཚོ་ད་མི་རིགས་ཀྱི་སྐད་མི་རིགས་གང་དང་གང་ཡིན་ན་གང་གི་སྐད་དེ་བརྡ་སྤྲོད་གཞི་གི་དབྱེ་བ་གཅིག་རེད། དེ་ནས་ཡི་གེ་དེ་བརྡ་སྤྲོད་གཞི་གི་དབྱེ་བ་གཅིག་རེད། ད་དེ་ནས་དང་པོ་བཞག་སོང་། ད་བརྡ་སྤྲོད་གཞི་དེ་ག་འདྲ་ཞིག་རེད་ད་ང་ཚོ་རྩོམ་རིག་སྐབས་ལ། བསམ་བློ་བཏང་ནས་བཤད་ན་ར་ད་རྩོམ་རིག་གི་གཞི་བཞག་བྱེད་པར་ད་ནི་འདི་སྐབས་སུ་ནི་བརྡ་སྤྲོད་གཞི་ཟེར་དེ་ལ་གཉིས་ཡོད་པའི་ད་དང་པོ་དེ་སྐད་ཡི་གེ་མདོ་སྐད་དང་ཡི་གེ་རེད། སྐད་ཟེར་དེ་ད་ག་འདྲ་ཞིག་ལ་རྩོམ་རིག་སྐབས་སུ་རེད། ད་དེ་ནི་མི་ཚེ་འདི་དེ་ད་གཙོ་བོ་དེ་བྱ་ཚིག་ལ་ཡིན་དེ་གི་ཡོད་རེད། བྱ་ཚིག་དེ་ད་མ་གྱུར་པ་ཞིག་ལ་ཡོང་མི་ཡ་རེད་ཞིག་ཡོད་དེ་ནི། སྐད་དེ་བྱ་ཚིག་བྱ་ཚིག་ཟེར་གྱི་ནི་ད་འདི་སྐབས་སུ་ད་སྐད་དེ་བྱ་བའི་ཚིག་ཁོ་ན་མ་ལངས་པ་ཡོད་པའི་བྱ་ཚིག་ཅིག་ཡོད་ར། འོ་དེ་སྐད་དེ་རེད། བརྡ་སྤྲོད་གཞི་དེ་བྱ་ཚིག་གཉིས་པ་ཨ་ནི་བྱ་ཡིག་ད་བྱ་ཡིག་ཟེར་གྱི་ད་བརྡ་སྤྲོད་གཞི་གི་བྱ་ཚིག་ཅིག་ཡོད་ར། ནམ་རྒྱུན་ང་ལས་བྱ་ཚིག་ཟེར་ནས་ནི་འགྲོ་ཟེར་ཡ་འདྲ་བོ་དང་ནི་ད་མང་པོ་ཅིག་ཡོད་ར། ཨ་ནི་ཕར་ཟེར་ཡ་འདྲ་བོ་དང་སྦྱང་ཟེར་ཡ་འདྲ་བོ་དང་ད་ཐབ་ཟེར་ཡ་འདྲ་བོ་མང་པོ་བྱ་ཚིག་མང་པོ་ཡོད་རྒྱུ་དེ་ཚོ་གི་ད་ཁོའི་སྒང་ལ་དེ་ལ་འོ་རྒྱུ་གི་ཡི་གེ་མང་པོ་དེ་ལ་འོ་རྒྱུ་གི་ཨ་ནི་འགྲོ་ཟེར་ཡ་འདྲ་བོ་ལྟ་ཟེར་ཡ་འདྲ་བོ་དེའི་བྱ་ཚིག་དེ་ལ་འོ་རྒྱུ་གི་ཟུར་ཅིག་ཡོད་ར། འོ་དེ་གང་རེད། གཉིས་པ་སྐད་དང་ཡི་གེ་གཉིས་ཟེར་ཡ་གི་ཡི་གེ་དེ་རེད། འོ་དེའི་ནང་ལ་ག་རེ་ཡི་གེ་དེའི་ནང་ལ་བྱ་ཡིག་ལབ་དགོས། བྱ་ཡིག་བྱ་ཡིག་ཟེར་དེ་ལ་བྱ་ཡིག་ཟེར་དགོས་ཡ་དེ་ནི་བྱ་ཚིག་གི་ཡི་གེ་ཡིན་པ་དེ་སྟོན་དགོས་ས་དེ་བྱ་ཡིག་ལབ་དགོས། དེ་ག་རེ་ད་ བརྡ་སྤྲོད་དེ་ལ་གཉིས་ཡོད་པའི་ནང་གི་ཡི་གེ་དེ་ནི་དཔེ་དང་ཡི་གེ་གཉིས་ཡོད་པའི་མདོ་དང་དཔེ་གཞི་དེ་ལ་ནི་དཔེ་དེ་གང་གི་དོན་གང་རེད་བྱ་ཚིག་ཨ་ནི་མ་ལབ་རྒྱུ་གི་སྒྲ་གི་ར་འོང་དེ་བྱ་ཚིག་ཟེར་དེ་ནི་དེ་རེད། དེ་གི་ཚིག་དེ་ལ་ཟེར། ཚིག་དེ་གཟུགས་སུ་བྲིས་ལོ་ཚོ་ནི་ཡིག་སྒང་ན་ཡོད་རྒྱུ་གི་བྱ་ཚིག་དེ་གཟུགས་དེ་གང་རེད། ཨ་ནི་ཞ་ཡིག་ཞ་ཡིག་ཟེར་དེ་མདོ་དེ་ན་འགྲོ་ཟེར་ཡ་གི་སྒྲ་ཞིག་ཡོད། ཨ་མདོ་ན་འགྲོ་ཟེར་ཡ་གི་སྒྲ་གདངས་ཤིག་རྒྱག་གི་འདུག་དེ་བྱ་ཚིག་རེད། དེ་འདྲའི་གི་གཟུགས་དེ་ཡི་གེ་སྒང་ལ་ཕར་དེ་ཁོའི་སྒང་ལ་ཕར་འགྲོ་རྒྱུ་དེ་ལ་ཞ་ཡིག་ལབ་དགོས། དེ་གང་རེད། ཨང་ག་ར་ག་འདྲ་ནང་འགྲོ་གི་ཡོད། ཡི་གེ་དེ་རེད་བ་ཟེར་གྱི་ཡོད། དེ་ཞ་ཡིག་ལབ་དགོས། དེ་ནི་བྱ་ཚིག་དང་ཞ་ཡིག་གཉིས། དེ་གཉིས་བརྡ་སྤྲོད་བྱེད་ཡིན་པ། ཁོ་འདི་སྐབས་སུ་བྱ་ཚིག་ཟེར་དེ་ད་ཨ་ནི་སྤྱིར་བཏང་གི་བྱ་བ་དེ་དེ་སྤྱིར་བཏང་གི་བྱ་བ་དེ་དང་མ་འདྲ་བ་ཡིན་པ་གང་གང་ནས་ལོག་སོང་བ། འོ་དེ་ནི་འདི་ཡི་དབྱེ་བ་ནི་བྱ་ཚིག་དང་ཞ་ཡིག་གཉིས་ངེས་སུ་ཤེས་དགོས་ཡོད། འོ་དེ་རེད། དེ་ཙམ་ཞིག་བྱ་བ་ད་ནི་ད། ད་སྔོན་འཇུག་ཏུ་དབྱེ་བ་བསྟན་པ། ད་འདི་ནི་མ་སྔོན་འཇུག་ཏུ་མ་མོ་ཡིན། ད་སྔོན་འཇུག་སྐབས་འདི་ལ་ནི་འདི་ད་ཡང་ང་ཚོ་ནམ་རྒྱུན་འདི་ད་རྟགས་འཇུག་གི་རྩ་བའི་རྟགས་འཇུག་གི་གཞུང་ནང་ལ་ག་རེ་ནི་གང་གིས་འཇུག་པ། གང་ལ་འཇུག་པ། ཇི་ལྟར་འཇུག་པ། ཅིའི་ཕྱིར་འཇུག་པ་ཟེར་ནས། ད་ས་བཅད་འདྲ་བོ་དེ་རྣམས་དེ་འདྲའི་ད་དབྱེ་བ་འདྲ་བོ་བཞི་བྱེད་ཀྱི་ཡོད་ར། འོ་དེ་བཞི་བོ་དེ་གི་སྒང་ལ་ཏག་ཏག་སླེབས་ས་རེད། ད་སྔོན་འཇུག་གི་སྐབས་འདི་ནི་ད་ཡི་གེ་མིང་གཞི་གི་སྐབས་སུ་སྔོན་འགྲོ་ཚར་རྒྱུ་མིང་གཞི་གི་རྟགས་ཀྱི་དབྱེ་བ་གཅིག་ཅིག་ཡོད་ར། འོ་དེ་མིང་གཞི་གི་རྟགས་ཀྱི་དབྱེ་བ་དེའི་སྐབས་སུ་ནི་དེ་དང་དེའི་སྒང་གི་འདི་ཚོ་ད་ནི་འདི་ད་ལྟ་གི་དབྱེ་བ་འདི་ནང་ལ་སླེབས་ཡོད་མ་རེད། ད་ལྟ་གི་སྔོན་འཇུག་གི་རྟགས་ཀྱི་དབྱེ་བ་ནས་བཟུང་སྟེ་ད་ཡི་གེ་རྩ་བའི་ནི་གང་ལ་འཇུག་པ། གང་གིས་འཇུག་པ། ཇི་ལྟར་འཇུག་པ། ཅིའི་ཕྱིར་འཇུག་པ་ཟེར་ཡ་དེ་གི་ས་བཅད་བཞི་བོ་དེ་ད་སྔོན་འཇུག་གི་སྐབས་ནས་འགོ་བརྩམས་ཀྱི་ཡོད་རེད། དེ་འདྲས་ནི་ད་དང་པོ་ནི་སྔོན་འཇུག་གི་སྐབས་ནས་གང་ནས་ད་གང་གིས་འཇུག་པ་ཟེར་དེ་ར། འོ་དེ་དོན་དམ་པོ་རེད། སྔོན་འཇུག་ལྔ་དགོས་ཀྱི་ཡོད། སྔོན་འཇུག་ལྔ། དེ་ནི་ད་སྔོན་འཇུག་ལྔ་བོ་དེ་ད་ལྟ་འདིའི་འགྲོ་ན་ད་སྔོན་འཇུག་ལྔ་བོ་དེ་ན་འདི་འགོ་ཚིག་འགོ་འདི་མ་འཇུག་དགོས་ཡོད་དེ། འདི་ད་ལྟ་བའི་གཞུང་གཅིག་གི་བསྟན་བྱ་དེ་ད་ལྟ་འདི་སྐབས་སུ་ང་ཚོ་སློབ་ཚན་ནང་གི་སྔོན་འཇུག་ལྔ་བོ་དེ་རེད། གང་གིས་འཇུག་པ་ཟེར་དེ་བྱེད་དགོས་ལ། ད་འདི་འོག་ལ་ད་རྗེས་མ་གསུམ་པོ་ས་བཅད། གང་ལ་འཇུག་པ། ཇི་ལྟར་འཇུག་པ། ཅིའི་ཕྱིར་འཇུག་པ་གསུམ་མ་གང་ཅི་ལས་གི་རེད། ད་ལྟ་ནི་སྔོན་འཇུག་དེ་གང་གིས་འཇུག་པ་ཟེར་རེད། གང་གིས་འཇུག་པ་ཟེར་དེ་མིང་གཞི་དེ་ལ་ནི་སྔོན་འཇུག་གང་གིས་ཡི་གེ་གང་གིས་འཇུག་གི་རེད་ཟེར་ན་སྔོན་འཇུག་གིས་འཇུག་གི་རེད། གང་གིས་འཇུག་གི་རེད་ཟེར་ན་ད་དེ་འཇུག་སྟངས་དེ་བཤད་དགོས། ད་དེ་ནི་དེ་རྩ་བ། ཨ་ནི་སྔོན་འཇུག་ང་ཡི་ད་སྔོན་འཇུག་ང་ཡི་བར་ཡིག་ནི་ག་ད་མ་ཨ་མོ་ཡིག་མ་ནི་དོན་དུ་མོ་ཡིན་ནོ་ཟེར་དེ་གསུམ། ང་ཚོའི་གསུམ་པོ་འདི་ག་རེ། ད་སྔོན་འཇུག་གི་དབྱེ་བ་བསྟན་པའི་རྩ་བ་ལ་གོ་ད། དེ་འདི་ལ་ཅིག་དེ་བཞིན་དུ་སྔོན་འཇུག་རྟགས་ཀྱི་དབྱེ་བ་བསྟན་པ་མོ་ཡིན་ནོ་ཞེས་གསུངས། ད་ནི་ཚིག་འདི་གི་ཁོ་རང་གི་བསྟན་པའི་ཨ་ནི་རྩ་བ་གི་བསྟན་པའི་ཚིག་དེ་གི་མཚམས་མཚམས་ཀྱི་ནང་འོག་གི་ཐ་མ་གི་ཨ་ནི་ཚིག་ཨ་ནི་ཐ་མ་ཐ་མ་གི་ཚིག་དེ་འདི་སྟོན་བཞིན་ཡོད། ད་མོ་ཡིན་ནོ་ཟེར་ཡ་འདི་ག་བ་གི་ད་ཚིག་གསུམ་གི་ཐ་མ་ཡིན་ནོ། སྔོན་འཇུག་ང་ཡི་བ་ཡིག་གོ། ད་ལྟ་མ་ཨ་མོ་ཡིག་མ་ནི་དོན་དུ་མོ་ཡིན་ནོ། ཡིན་ནོ་ཟེར་གི་མོ་ཡིན་ནོ་ཟེར། འོ་འདི་བར་ད་ག་རེ་སྔོན་འཇུག་རྟགས་ཀྱི་དབྱེ་བ་བསྟན་པ་ཟེར་དེ་དེ་བཞིན་དུ་གསུངས་ཏེ། ད་འདི་ལ་ག་ད་འོ་ཚིག་གསུམ་པོ་འདི་སྔོན་འཇུག་གི་རྟགས་ཀྱི་དབྱེ་བ་བསྟན་པའི་རྩ་བ་ཞེས་ཟེར་ཡ་འདྲ་བོ་དེ་འདྲའི་དྲི་བ་སླེབས་སོང་ན་ནི་ཚིག་གསུམ་པོ་འདི་རེད། ད་ནི་འདི་ངེས་དགོས་རེད། འདི་སོང་ན་ཉར་དགོས་རེད། ད་འདི་ནི་འདི་ལ་ག་རེ། ད་དབྱེ་བ་གཏོང་དགོས་ར། སྔོན་འཇུག་རྟགས་ཀྱི་དབྱེ་བ་གཏོང་དགོས་ར། ནི་སྔོན་འཇུག་ང་ཡི་བ་ཡིག་གོ། དེ་ནི་སྔོན་འཇུག་ལ་སྔོན་འཇུག་ལ་ག་རེ་ང་ཚོ་སུམ་ཅུ་པའི་སྐབས་ལ་ད་ལྔ་ཡོད་ར་དེ་ཤེས་གི་ར། ནི་ད་དེ་ནི་སྔོན་འཇུག་ལྔ་བོ་ནང་གི་བ་ཡིག་བ་ཞིག་ཡོད་ར། འོ་དེ་གོ་རེད། ད་རྩ་བ་རེད་འདོད་དེ་ཨང་གོང་འདོད། སྔོན་འཇུག་ང་ཡི་བ་ཡིག་གོ་ལ་འདོད་འོ་དེ་སོང་ལ་འདོད་དེ། དེ་ནི་ད་ལྟ་མ་ན་ཨ་མོ་ཡིག་ཟེར་དེ་སྔོན་འཇུག་ལྔ་གི་ནང་གི་གང་རེད། ད་ལྟ་བ་མ་ཨ་སྔོན་འཇུག་ར། ད་བ་འགྲོ་སོང་ཨ། བ་དེ་སྔོན་འཇུག་ལྔ་བོ་ནང་ལོགས་ཟེར་དགོས་ད། དེ་ལབ་གི་ཡོད་ད། ད་འདི་སྔོན་འཇུག་ལྔ་བོ་ནང་ལོགས་ལ་ཡང་གོ་མོ་མ་ནང་བྱས་ནས་བཤད་གི་ཡོད་རེད། འདི་སྔོན་འཇུག་སྐབས་ལ་མོ་ཆེན་ཡོད་མ་རེད། ཡང་གཅིག་གི་ཉུང་བ་སོང་ད་རེད། ད་འདི་ཡི་གེ་མང་འཇུག་སྐབས་ལ་རྟགས་ལྔ་ཡོད། ཁོ་ལྔ་བོ་ནང་གི་ཐ་མ་དེ་ཡོད་མ་རེད། ད་འདི་རྟགས་བཞི་རེད། དེ་སྒང་མ་བཞི་བོ་དེ་འདི་ག་རེ། གོ་མོ་གོ་མ་ནང་མོ་ཤིན་ཏུ་མོ། དེ་སོང་མ་གཏོགས་ཡོད་མ་རེད། ད་སྔོན་འཇུག་སྐབས་ལ་དེ་འདི་ད་དེ་རྟགས་དབྱེ་བ་དེ་ཚོ་བཞི་བོ་བཤད་དགོས་ཡོད། ད་པ་དེ་གོ་རེད། སྔོན་འཇུག་ལྔ་གི་ནང་ལོགས་ལ་ཟེར་དགོས་ད། པ་དེ་གོ་ཅི་ཀ་ད་མ་ནང་འདི་དེ་ཀ་དང་ད་གཉིས་ཡོད་ར། འོ་དེ་གཉིས་མ་ནང་རེད། སྔོན་འཇུག་གི་ནང་ལོགས་ཀྱི་མ་ནང་ཟེར་དགོས་ད། ད་ང་ཚོ་འདི་ད་ལྟ་ཡང་ངེས་པའི་ཡི་གེ་མ་ནང་ཅང་འདྲ་གི་མ་རེད། སྔོན་གྱི་ཚིག་པོ་གི་ནང་ལོགས་སྔོན་འཇུག་གི་ཨ་དེ་ཟེར། དེ་ནས་འདི་ག་རེ། ཨ་མོ་ཡི་གེ་ཟེར་ར། ཨ་མོ་ཡི་གེ་འདི་ད་སྔོན་འཇུག་ནང་གི་ཨ་དེ་ནི་སྔོན་འཇུག་ནང་གི་མོ་རེད། མོ་ཡིག་རེད། ནི་མ་ནི་ཤིན་ཏུ་མོ་ཡིན་ནོ་ཟེར་གི་འདུག་ད་མ་དེ་སྔོན་འཇུག་ནང་གི་མ་དེ་ཤིན་ཏུ་མོ་རེད་ཟེར། ད་ཡི་གེ་གང་ལ་རྟགས་ལྔ་ཡོད་པ་དེ་ནང་གི་གཅིག་འདི་ནི་མ་མཐོང་བ་འདི་ལ་འོ་ད་རྟགས་ལྔ་བོ་དེ་ནང་གི་གཅིག་ཚང་མ་དེ་འདི་ལ་ཡོད་མ་རེད། སྔོན་འཇུག་སྐབས་ལ་ཡོད་མ་རེད། ནི་རྟགས་བཞི་གི་ནང་ན་འདམ་མཐུག་པོ་རེད། ནང་དོན་མཐུག་པོ་རེད། དེ་ཡིན་ཁོ་བཞི་མ་གཏོགས་མི་འདུག་ད་བཞི་བོ་དེ་རྟགས་ཀྱི་དབྱེ་བ་དེ་ཧ་གོ་གང་དེ་གཙོ་བོ་རེད། འོ་ད་འདི་ག་རེ། སྔོན་འཇུག་གི་རྟགས་ཀྱི་དབྱེ་བ་བསྟན་པའི་རྩ་བ་ལ་གོ། ད་སྔོན་འཇུག་གི་རྟགས་ཀྱི་དབྱེ་བའི་རྩ་བ་དེ་ལ་ག་རེ། མ་ནི་ཤིན་ཏུ་མོ་ཡིན་ནོ་ཞེས་པ་ལ་ཚིག་གསུམ་མ་གཏོགས་མི་འདུག་ཡིན་ནི། ད་དེ་སྔོན་འཇུག་ལྔ་བསྟན་པའམ་སྔོན་འཇུག་ལྔ་དེ་གྲངས་ངེས་ནང་པ་གྲངས་ངེས་ཟིན་ནས་གྲངས་ངེས་ལྟར་བྱེད་དགོས་ཡོད་མ་ཐབས་ཀྱིས་རྟགས་ཀྱི་དབྱེ་བ་བསྟན་པའི་རྩ་བ་ལ་གོ་ཡ། ད་དེ་ནི་མ་ག་རེ། དེ་ནི་གང་ལ་གང་ཟེར་ན་ཟེར་གྱི་འདུག་འོ་དེ་ནི་མ། ད་ག་རེ། ད། གང་ལ་འཇུག་པ་དེ་བསྟན་པའི་རྩ་བ་ཡིན་ལ། གང་གིས་འཇུག་པ། གང་ལ་འཇུག་པ་དེ། ཇི་ལྟར་འཇུག་པ། ཅི་ཕྱིར་འཇུག་པ་བཞི་ཡོད་པ་ལ་གང་མེད་པ་ལ། འོ་དེ་ནང་གི་གང་གིས་འཇུག་པ་དེ་དེ་སྔོན་འཇུག་ལྔ་བོ་དེ་དེ་འདྲ་གང་ཞིག་འདི་ཞེས་གསུངས་པ། ད་འདི་རྩ་བ་དང་པོར་ད་མ་འཇུག་སའི་ནང་དུ་སོ་སོ་ནས་དཔེ་བརྗོད་དང་དེ་ཡོང་གི་ར། ད་ལྟ་འདི་སྐབས་སུ་སྔོན་འཇུག་ལྔ་བོའི་ནང་ལྔ་བོ་དེ་གང་གིས་འཇུག་པ་ཟེར་དེ་གང་རེད། དེ་གང་གིས་འཇུག་པ་བསྟན་པའི་རྩ་བ་ཟེར་ན་རེད། སྔོན་འཇུག་ལྔ་བོའི་ལྔ་བོ་རྟགས་ཀྱི་དབྱེ་བ་བསྟན་པའི་རྩ་བ་ཟེར་ན་རེད། དེ་འདི་རེད། ཡང་ཚིག་གསུམ་པོ་ད། གང་ལ་འཇུག་པ། གང་ལ་འཇུག་པ་བསྟན་པའི་རྩ་བ་ཟེར་ན་འདི་ནས་བཟུང་སྟེ་རེད་ན། དེ་ནི་གང་ལ་གང་འཇུག་ན་ཟེར་འདི་ནི་གང་ལ་འཇུག་པ། གང་ལ་འཇུག་པ་ཟེར་གྱི་སྔོན་འཇུག་ལྔ་བོ་དེ་ག་བ་ལ་འཇུག་གི་རེད། ཁོ་དཔེ་ཆའི་སྟེང་སོགས་ཀྱི་ཁོ་ཡེ་འདྲ་བོ་གང་རེད་ཟེར་གྱི། ཨ་ནི་མང་ཉིད་སྐབས་སུ་ཡི་གེ་ངོས་འཛིན་དགོས་ཡོད་ར། ཁོ་འཇུག་ས་ཞིག་ཡོད་ར། འོ་འཇུག་ས་དེ་ངོས་འཛིན་དགོས་ད། ད་དེ་ནི་གང་ལ་གང་འཇུག་ན་ཟེར་གྱི། ཁོར་ཡུག་པ་ནི་ཀ་ཅ་ཏ། ཙ་ག་ང་ཅ་ཉ་ད་ན། ཛ་ཁ་ཤ་ར་ཁ་ས་འཇུག་ཟེར་གོ། འོ་ད་འདི་ཡི་གེ་དེ་ཚོ་མང་པོ་ཡིན་འགྲོ། འོ་ད་འདིའི་ནང་ལོགས་ལ་སོ་སོ་ཡང་ད་ལྟ་ཡི་གེ་རྨང་གཞིའི་སྐབས་སུ་རྟགས་ཀྱི་དབྱེ་བ་ད་ངེས་ཟིན་ཚར་ར། ད་དུང་ཡག་པོ་ཞིག་ཟིན་དགོས། ད་དེ་རྟགས་ཀྱི་དབྱེ་བ་དེ་ངེས་དགོས་པས། དེ་མ་ངེས་པ་ཡིན་ན་འདིའི་ནང་ལ་འདི་སྔོན་འཇུག་པ་འཇུག་ས་གི་འདི། རྨང་གཞིའི་རྟགས་རྨང་གཞི་ཞིག་ཡོད་ར། རྨང་གཞི་དེའི་ནང་གི་སྔོན་འཇུག་པ་འཇུག་ས་དེ་ལ་སྔོན་འཇུག་ག་ཚོད་ག་ཚོད་ལ་འཇུག་གི། རྟགས་ཀྱི་དབྱེ་བ་ག་ཚོད་ལ་འཇུག་གི། ཕོ་ག་ཚོད་ལ་འཇུག་གི། མོ་ག་ཚོད་ལ་འཇུག་གི། འོ་དེ་འདི་ལ་ཚང་མ་མཉམ་འདྲེས་འདྲ་བོ་ཞིག་ནས་བཞག་འདུག་སོ་སོ་བལྟ་དགོས་ས་འདི། ཁོར་ཡུག་པ་ནི་ཟེར། སྔོན་འཇུག་གི་རྨང་གཞིའི་སྐབས་ཕོ་ག་ཚོད་ལ་འཇུག་ཟེར་ན་དེ། ད་ཡིག་ནི་ཧ་གོ་གི་ར། དང་པོ་ངེས་ཟིན་ས་ར། ག་ཅ་ཏ་ཙ་བཞི་མ་གཏོགས་མི་འདུག་འོ་དེ་ཡང་བཞི་བོ་དེ་ལ་འཇུག་གི་རེད། ནི་པ་ལ་འཇུག་གི་མ་རེད། ད་པ་ལ་སྔོན་འཇུག་གང་དང་གང་ཡིན་ན་སོ་སོ་རང་རང་གི་སྡེ་བ་བརྗོད་ར། ཡི་གེ་དང་པོ་དང་པོ་སྡེ་བ་བརྒྱད་སུམ་ཅུའི་སྐབས་ལ་བཤད་ཡ་ར། ག་ཁ་ག་ང་སྡེ་བ་གཅིག་ཅ་ཆ་ཇ་ཉ་སྡེ་བ་གཅིག་དེ་ནས་སྡེ་བ་བརྒྱད་ཡོད་པ། དེ་ནང་གི་ད་པ་འདི་གང་རེད། པ་ཕ་པ་མ་གི་སྡེ་བ་ར། པ་ཕ་པ་མ་གི་སྡེ་བ་ཡིན་ནི་ཁོ་རང་གི་སྡེ་བ་གི་ནང་ལོགས་ཀྱི་ཡི་གེ་གཞན་པ་བཞི་ཡོད་ར། པ་མ་ཡིན་པ་ད་མ་དང་པ་དང་ཀ་ཡ་ནི་མ་དེ་ཚོ་ཡོད་ར། དེ་ཚོ་ལ་འཇུག་གི་མ་རེད། དེ་ཙང་ཨ་ནི་འདི་ནང་ལོགས་པ་དེ་ཡི་གེ་རྨང་གཞིའི་སྐབས་ལ་ཕོ་ཡིན་པ། ཡིན་ན་ཡང་ཁོ་རང་གི་སྡེ་བ་བཞི་བཞི་གཞན་པ་དེ་ནང་གི་དང་པོ་དང་པོ་བརྒྱད་པོ་དེ་ནང་གི་ཁོ་རང་གི་སྡེ་བ་ཡིན་ཙང་པ་ལ་འགྲོ་གི་མ་རེད། ད་མ་ཁོ་གཞན་པ་ཨ་ནི་རྨང་གཞིའི་སྐབས་ཀྱི་ཡི་གེ་ཕོ་བཞི་ལ་འགྲོ་གི་རེད། ག་ཅ་ཨ་ནི་ཀ་ཟ། འོ་འདི་ཚོ་བཞི་བོ་ལ་འགྲོ་གི་འདུག་ད་ག་རེ་གང་བྱེད་བཞིན་འདུག་ཡང་ད་མོ་ཡིག་ག་ཚོད་ལ་འགྲོ་གི། སྔོན་འཇུག་པ་དེ་མོ་ཡིག་ག་ཚོད་ལ་འཇུག་གི་འདུག་ག་ནི་ག་ཅི། ག་ཅི་ནི་ཅ། ཉ། ད། ཉ་མ་ན། ཅ། ཏ། ཛ། ཤ། ས། ནི་ཤ། ཚ། འོ་འདི་ཚོ་ལ་འཇུག་གི་འདུག་དེ་ནས་ད་འདི་ནང་ལ་ད་ལྟ་ནི་མོ་ཤིན་ཏུ་མོ་ག་ཚོད་ལ་འཇུག་གི། ང་། ཉ། ན། ནི་འོ་ད་ཚོ་གསུམ་པོ་རེད། དེ་ཚང་མང་གི་སྐབས་ལ་ང་ཉ་ན་མ་ཤིན་ཏུ་མོ་རེད། མ་ར་ཡོད་རེད་ར། ཡོད་རེད། ད་ཡིན་ན་མ་དེ་ཡང་ད་ལྟ་པ་གི་སྡེ་བ་ཆགས་བསྡད་ར། དེ་ཀྱང་ཡང་མ་ལ་ཡང་འཇུག་གི་ཡོད་མ་རེད། པ་ཕ་པ་མ་ཟེར་དེ་ནི་ཁོ་ད་ལྟ་སྔོན་འཇུག་པ་གི་སྡེ་བ་ཆགས་འདུག་མ་དང་པ་གཉིས། འོ་དེ་ཅན་གྱི་དེ་གཉིས་ལ་འཇུག་གི་མི་འདུག་དེ་ནི་མང་གཞིའི་སྐབས་སུ་མོ་ག་ཚོད་ལ་འཇུག་གི། ཕོ་ག་ཚོད་ལ་འཇུག་གི། ནི་ཤིན་ཏུ་མོ་ང་ཉ་ན་གསུམ་པོ་ལ་འཇུག་གི་འདུག་མ་མ་གཏོགས་པ་གཞན་པ་གསུམ་པོ་ལ། འོ་དེ་འདིའི་ནང་ལོགས་སུ་ཁོ་ཚོ་ཧ་གོ་དགོས། ད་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 ཁྱད་པར་ཕྱེ་ནས་ནི་དཔེ་བརྗོད་བཞག་དགོས་རེད། རེ་རེ་ལ་འཇུག་གི་རེད། ད་ འོ་དེ་འདྲའི་ཞིག་ཡང་ནི། ད་དེ་ནས་དེའི་འོག་ལ་ཡང་དྲན་པ་དེ་རེད། མ་ནིང་འགའ་ནི། ཅ་ད་ཙ། ཉ་ད་ན། ད་ས། ཡ། ཧ་ཟེར་འགྲོ། འོ་འདི་ཚོ་ལ་འཇུག་གི་རེད་ཟེར། འོ་སར་འཇུག་གི་ཟེར་འགྲོ། འདི་བ་ལ་རེད། ད་སར་འཇུག་གི་ཟེར། ས་དང་ཞེས་པ་ལ་འཇུག་གི། འོ་དེ། མ་ནིང་འགའ་དེ་ཕོ་ཡིག་ཅ་ད་ཙ་གསུམ་ལ་མ་གཏོགས་འཇུག་གི་མི་འདུག་དེ་དེ། དེ་ནས། མོ་ཡིག་ཏ་ག་འོ་ད་ཤ་ས་ཡ་ཧ་ས་ལྔ་ལ་འཇུག་གི་འདུག་དེ་ནས་ཤིན་ཏུ་མོ་ག་ཚོད་ལ་འཇུག་གི། མ་ནིང་འགའ་དེ་ལ་གོ་ད། མ་ནིང་སྔོན་འཇུག་མ་ནིང་འགའ་ནི་ཟེར་གི་འདུག་དེ་མ་ནིང་འགའ་ནི་ཟེར་ཏེ་སྔོན་འཇུག་མ་ནིང་འགའ་དེ་ཟེར་གི་ཡང་། ཤིན་ཏུ་མོ་ག་ཚོད་ལ་འཇུག་གི། འདི་ཉ་འདུག་ཉ་ན་མ། ཨོ་མ་ཡིན་འདུག་ཨི་ལ་འཇུག་གི་རེད། འོ་ད་དེ་གཉིས་དེ་ལྟར་བྱེད་ར། ད་རྟགས་གསུམ་ལ་འཇུག་གི་འདུག་དེ་ནས་ད་ཡང་འདི་རེད། འདིའི་འོག་ལ་ས་འཇུག་མ་ནིང་ཏ་ཡིག་ནི་ཟེར་གི་འདུག་ཚིག་གི་ཕྱེད་ཀ་མ་ནིང་ཏ་ཡིག་ནི་ཟེར་གྱི་མ་ནིང་གི་སྔོན་འཇུག་གི་ནང་གི་ཀ་ད་གཉིས་མ་ནིང་ར། ནང་ནས་དབྱེ་བ་ཕྱེ་སོང་ཨ། ཀ་ད་མ་ནིང་ཨ་མོ་ཡིག་གི་ནས་ནི་ཀ་ད་གཉིས་མ་ནིང་ཡིན་པ། འོ་དེ་ནི་ག་དེ་འཇུག་ས་ས་རེད། ད་ས་དེ་དང་ས་དེ། ཏ་ཡིག་དེ། ཨ་ནི་ཡི་གེ་ག་ཚོད་ལ་འཇུག་གི། ཀ་ཕ་ག་བ་སྔ་མ། གཅིག་ཟེར་གི་འདུག་སྔ་མར་འཇུག་འོ་འདི་ཚོ་དྲུག་འདུག་ཡི་གེ་དྲུག་ཡི་གེ་དྲུག་ལ་འཇུག་གི་འདུག་ད་དེ་དཔེ་བཞག་ན་ད་ཀ་ཨ་ཀ་ཟེར་ཡ་འདྲ་བོ་ཞིག་འཇུག་གི་རེད། དེ་ནི་འདི་ཀ་དང་པ་གཉིས་ལ་འཇུག་གི་འདུག་ཕོ་ཡིག་གཉིས་ལ་འཇུག་གི་འདུག་ཨ་ནི་མོ་ཡིག་གི་ནང་ནས་ག་རེ་ག་དང་། ཨོ་ཕོ་ཡིག་གསུམ་ལ་འཇུག་གི་འདུག་མོ་ཡིག་གསུམ། མོ་ཡིག་གཉིས་རེད། མོ་ཡིག་ཀ་པ་གཉིས། ཨ་ནི་ཤིན་ཏུ་མོ་ང་མ་གཉིས་ལ། ཡི་གེ་གཉིས་གཉིས་ལ་འཇུག་གི་འདུག་ཡི་གེ་མང་ཉུང་མང་ཉུང་སོགས་ཀྱི་དབྱེ་བ་གི་སྐབས། ཕོ། མོ། ནི། ཤིན་ཏུ་མོ། དེ་སོགས་ལ་འཇུག་གི་འདུག་མ་ནིང་ལ་འཇུག་གི་འདུག་ཡི་གེ་སོགས་ཀྱི་མང་ཉུང་སོགས་ཀྱི་མ་ནིང་ཡོད་ར། འོ་དེ་ལ་འཇུག་གི་མི་འདུག་མ་ནིང་ཡི་གེ་གཅིག་ལ་འཇུག་གི་མི་འདུག་འོ་དེ། ནི་མོ་ཡིག་ཨ་ནི་ད་སྔོན་འཇུག་སྐབས་ཀྱི་ཨ་ཟེར་དེ་བ་ར། སྔོན་འཇུག་ལྔ་ཡོད་ར། དེ་ནང་གི་ནི་བཞི་ནི་འགྲོ་ཚར་རེད་ར། ད་སྔོན་འཇུག་ཨ། སྔོན་འཇུག་ཨ་ཟེར་བ་ར། ཨ་དེ་ག་རེ། ནི་ཀ་ཅ་ཏ་པ་ཛ་ཁ་ཆ་ཐ་ཕ་ཚ། འོ་དེ་སུ་ལ་འཇུག་གི་རེད་ཟེར། ད་ནི་སྔོན་འཇུག་ཨ་དེ་ད་ག་རེ། ནི་མང་འཇུག་རྟགས་ཀྱི་དབྱེ་བ། ཨོ་ལ་འཇུག་གི་མི་འདུག་ག་རེ་རེད། ཨོ་ལ་འཇུག་གི་མི་འདུག་ཨ་ནི་མོ་ཀ་ཅ་ཏ་པ་ཛ། འོ་འདི་ཚོ་ལ་འཇུག་གི་འདུག་ཏ་བ་ཛ། ཨ་ནི་མ་ནིང་ཁ་ཆ་ཐ་ཕ་ཚ། མ་ནིང་ཆ་ཚང་ལ་འཇུག་གི་འདུག་ཡི་གེ་མང་འཇུག་རྟགས་ཀྱི་སྐབས་ལ་ཀ་ཅ་ཏ་པ་དང་ཁ་ཆ་ཐ་ཕ་ཚ་མ་ནིང་དེ་ཁ་ཆ་ཐ་ཕ་ཚ། ཨ་ནི་མ་ནིང་ལྔ་ཡོད། ཡི་གེ་མང་འཇུག་སྐབས་ལ་འོ་ལྔ་བོ་དེ་ལ་འཇུག་གི་འདུག་འདི་སྔོན་འཇུག་ཨ་དེ། འོ་འདུག་སེ་ནས་ནི་ད་དེ་མར་འོག་ནས་དཔེ་བརྗོད་ཡོང་གི་རེད། དཔེ་བརྗོད་ཡོང་དེ་ནི་སོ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 ་ད་རྩ་བ་འདི་བློ་སེམས་ལྡན་ན། ཡག་པོ་ཞིག་བློ་སེམས་ན་དེ་ནི་བློ་ལ་སྐྱོར་བཞག་ན་ཏག་ཏག་འབྲི་ཐུབ་གི་རེད། དེ་ཚོ་ལྟ་དགོས་ཡ་ཡོད་མ་རེད། ཡག་པོ་བློ་སེམས་ནས་ནི་སེམས་ལ་དེ་ཞིག་ངེས་སོང་བ་ཡིན་ན། ནི་དཔེ་བརྗོད་འཇོག་ཡ་དེ་ལྷག་རེད། མང་ད་ཡོད་མ་ཁ་ཐུག་ལ་ནི་ཏོག་ཀྱང་རེད། ན་དཔེ་འདི་བློ་མ་སེམས་པ་ཞིག་རྩ་བ། ནི་དེ་ཚོ་བརྒྱབ་ན་ད་དེ་དཔེ་དང་ཤོག་ལ་དཀའ་ལས་ཡོད་ད་དང་དེ་སུམ་ཅུ་བ་དང་འདྲ་གི་མ་རེད་དེ། ཐམས་ཅད་འདྲེས་བསྡད་པ་རེད། ནི་རྩ་བ་དེ་བློ་གཅིག་མ་ཟིན་པ་ཡིན་ན་དཔེ་དཀའ་ལས་ཁག་ཆེ་ཞིག་ཆགས་ཀྱི་རེད། རྩ་བ་བློ་ཡག་པོ་ཟིན་ནས་དེ་ཡག་པོ་ཞིག་ཧ་གོ་ཡིན་ན་ནི་སླ་བོ་ཞིག་རེད། སུམ་ཅུ་བ་དཔེ་བརྗོད་སྐོར་ལ། ཨ་ནི་སུམ་ཅུ་བ་རྩ་བ་བློ་ཟིན་དགོས་རེད། ཡིན་ན་དཔེ་ཞིབ་ཚགས་དང་ཡག་པོ་ཏག་ཏག་ཡོང་གི་ར། ཞིབ་པ་ཡིན་གལ་ཆེན་པོ་རེད། དེ་ཡིན་ན་མ་ཟིན་པའི་དབང་དུ་བཏང་ན་ཡང་དཔེ་བརྗོད་བཞག་ཡ་ལ་ཟེར་བ་ད། ཡང་དཔེ་བརྗོད་ཁ་ཐུག་ཁ་ཐུག་ལ་ད་དུང་ཞིག་ན་དཔེ་བརྗོད་ན་ཡང་གཉིས་པ་འདྲ་བོ་ཞིག་ཡིན་ན་གཉིས་པ་གི་འགྲོ་སྟངས་དེ་ཞིག་སོང་ཡིན་ན་གཉིས་པ་རྡོག་རྡོག་ཅིག་ཏུ་བཞག་ཐུབ་ས་རེད། འདི་ལ་འགྲོ་གི་ས་རེད། འོ་གཉིས་པ་ཡིན་ན་འདི་འདྲ་ཞིག་ཡིན་བསམ་ནས་ཅིག་ཁོ་རྡོག་རྡོག་ཡིན་ནི་སེམས་ལ་འཆར་ཡ་དེ་ཡོང་ཐུབ་པ་ཡིན། འདི་སྐབས་ལ་དེ་ཚོ་ཕྱི་ནས་ཡོང་ཡོང་ཡ་འདྲ་བོ་མེད་ཡ་འདྲ་བོ་དེ་དཀའ་ལས་ཁག་པོ་ཞིག་འདྲེས་འདྲ་བོ། ནི་རྟགས་ཀྱི་དབྱེ་བ་ག་ཐམས་ཅད་གཅིག་ཉིད་དུ་གོ་ར། དེ་འདི་ནི་དེ་རྩ་བ་ནས་ནི་བློ་ཡག་པོ་ཞིག་མ་ཟིན་ན་དེ་ཚང་མའི་སྐབས་ལ་དེ་ངོ་གདོང་ཙམ་ཡང་དེ་དཀའ་ལས་ཁག་པོ་འདྲ་བོ་དེ་འདྲ་འདྲ་ཡ་ན་འདུག་ཡང་། ད་ཞིབ་ཚགས་བྱས་ན་ད་ང་ཚོ་ཤེས་ཤེས་མ་ད་མང་པོ་ཞིག་ཡོད་ར། ད་རྒྱ་ཆེན་པོ་རེད། དེ་དེ་འདྲ་རེད། འོ་ད་དེ་དེ་ནི་ག་རེ་ད། བློ་ཟིན་ཡ་དེ་དཔེ་རྩ་བ་བློ་ཟིན་ཡ་དེ་དཔེ་གལ་ཆེན་པོ་རེད། དེ་འདི་ལ་ངེས་པར་དུ་བློ་ཟིན་དགོས། ད་དེ་ནི་ཤིན་ཏུ་མོ་ཤིན་ཏུ་མོ་ཡི་མ་ཡིག་ནི་ཟེར། ཁ་ཆ་ཁ་ཚ། ག་ཇ་ག། ཟ་ང་ཉ་ན་ནང་ན་འཇུག། ད་མ་ནིང་ཡི་གེ་གསུམ་བཞི་ལ་འཇུག་འདུག། ཁ་ཆ་ཁ་ཚ་དེ་ཚོ་དང་མོ་ཡིག་ག་ཇ་ག་ཟ་དེ་ཚོ་དང་། ཨ་ནི་ཤིན་ཏུ་མོ་ང་ཉ་ན་འོ་དེ་ཚོ་རེད། ནི་ད་ཤིན་ཏུ་མོ་གི་ནང་གི་ང་ཉ་ན་མ་རེད། སྤྱིར་བཏང་མང་གི་སྐབས་ལ་བཞི་ཡོད་རེད་དེ། ད་ལྟ་ཁོ་རང་ནི་སྔོན་གྱི་ཆོས་ད་ར་མ། ད་ཁོ་རང་ཁོ་རང་ལ་འཇུག་སྟངས་རེ་ཡོད་མ་རེད། དེ་དོན་དུ་ནི་ཤིན་ཏུ་མོ་གསུམ་ལ་འཇུག་གི་འདུག་ཟེར་བ་ད་དེ་འདྲ་ཞིག། ད་འདིའི་འོག་ནས་མར་ཨ་ནི་འདི་ཇི་ལྟར་འཇུག་པར་བྱེད་ཅེ་ན་ཟེར་ཡ་འདི་ནས་མར་ཨ་ནི་ད་འདི་ནས་མར་ནི་ཚིག་ལྔ་བོ་འདི་ཨ་ནི་གང་གིས་འཇུག་པ་གང་ལ་འཇུག་པ་ཇི་ལྟར་འཇུག་པ་བསྟན་པའི་རྩ་བ་རེད། ད་འོ་ད་ཅི་ཡང་ད་དེ་རྗེས་སུ་མ་སོང་ད་ཡང་ཉན་ད།